ཨོ་ཡ། ད་དེ་རིང་ལེ་ཚན་དྲུག་པ་དེ། གནོད་བྱ་གནོད་བྱེད་ཀྱི་སྐོར་ལ་དོགས་པ་ཕྲན་བུ་ཅིག་གླེང་ཡ་དེ་རེད། རྩ་བའི་ཆ་ནས་དཔལ་ལྡན་ཆོས་གྲགས་ཀྱིས། ངེས་པར་དོན་ནི་སྒྲོ་འདོགས་ཡིན། གནོད་བྱ་གནོད་བྱེད་ངོ་བོ་ཚུལ། འདི་ནི་སྒྲོ་འདོགས་དབེན་པ་ལ། འཇུག་ཅེས་བྱ་བ་ཤེས་པར་ཡིན། ཚིག་དེ་ཚོ་གིས་བསྟན་གྱི་ཡོད་རེད། ད་དེ་དཔེ་མཚོན་གཅིག་གི་སྟེང་ནས་བཤད་པ་ཡིན་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གིས་ད་སྒྲ་རྟག་འཛིན་རྟོག་པ་ལ་གནོད་ཀྱི་རེད་དམ་མ་རེད་ཟེར་ཏེ་གནོད་ཀྱི་རེད་ཟེར། སྒྲ་རྟག་འཛིན་རྟོག་པ་ལ་གནོད་ཀྱི་ཡོད་པར་ཙམ་དུ་མ་ཟད། སྒྲ་རྟག་འཛིན་ལྷན་སྐྱེས་དང་། སྒྲ་རྟག་འཛིན་ཀུན་བཏགས་གཉིས་ཀ་ལ་དངོས་སུ་གནོད་རེད་ཟེར། གནོད་པ་ཙམ་དུ་མ་ཟད་དངོས་སུ་གནོད་རེད་ཟེར། ཡང་ན་ཡང་སྒྲ་རྟག་འཛིན་ཀུན་བཏགས་ལ་ཇི་ལྟར་གནོད་པ་ནང་བཞིན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གིས་སྒྲ་རྟག་འཛིན་ལྷན་སྐྱེས་ལ་གནོད་ཀྱི་མ་རེད་ཟེར། དེ་མི་གནོད་པའི་རྒྱུ་མཚན་ག་རེ་ཟེར་བྱུང་སྟེ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་རང་གི་བྱེད་པ་མ་ཉམས་པར་དེ་ལ་སྒྲ་རྟག་པ་འཛིན་པའི་རྟག་འཛིན་ཀུན་བཏགས་དེ་སྐྱེ་བའི་གོ་སྐབས་དེ་རྐྱང་གི་རེད་དེ། ལྷན་ཅིག་སྐྱེ་བའི་གོ་སྐབས་རྐྱང་གི་མ་རེད་ཟེར། ད་དེ་གོ་སྐབས་རྐྱང་གི་མ་རེད་ཟེར་བྱུང་སྟེ། དེ་དག་ལ་བྱེད་པར་དེ་མ་ཉམས་པ་ཟེར་ཀྱང་བྱེད་པ་མ་ཉམས་པ་ག་འདྲ་རེད་ཅིག་རེད་ཟེར་བྱུང་སྟེ་རེད་བ། སྒྲ་རྟག་པ་འཛིན་པའི་རྟག་འཛིན་ལྷན་ཅིག་དེ་བའི་ཁ་གཏད་དུ་བྱས་པའི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་བའི་འགགས་མ་ཐག་ཏུ་ཁོ་སྒྲ་མི་རྟག་པ་ལ་བློ་ཁ་ཕྱོགས་པ་ཡིན་ན་ངེས་པར་རྟོགས་རུང་ཡོད་པ། མ་རྟོགས་པ་ཡིན་ན་ཡང་བློ་ཁ་ཕྱོགས་པ་ཙམ་གྱིས་རྟོགས་རུང་དུ་ཡོད་པ། དུ་རུ་དུ་བྱས་ནས་ད་སྒྲ་རྟག་པ་འཛིན་པའི་རྟག་འཛིན་ལྷན་ཅིག་གོ་སྐབས་སྐྱེ་ཡ། འོ་དུ་བྱས་ནས་བྲིས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒྲ་རྟག་པ་འཛིན་པའི་རྟག་འཛིན་ལྷན་ཅིག་སྐྱེ་བའི་གོ་སྐབས་ཡོད་ཟེར་དེ་རེད། རེད་མ་གཏོགས་པའི་ཡང་གང་ཟག་གཅིག་གི་རྒྱུད་ལ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་པ་འཛིན་པའི་རྟག་འཛིན་ལྷན་ཅིག་གཉིས་ཀ་དུས་མཉམ་དུ་སྐྱེ་བསྡད་པ་དེ་འདྲ་ཟེར་གྱི་ཡོད་མ་རེད། དེ་འདྲ་ཡོད་སོང་བ་ཡིན་ན། དེ་ནས་སྒྲ་རྟག་འཛིན་རྟོག་པ་དང་། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་གཉིས་ཀ་གང་ཟག་གཅིག་གི་རྒྱུད་ལ་ནི་རྟོག་པ་རྫས་ཐ་དད་པ་རིགས་མི་མཐུན་པ་གཉིས་ཅིག་ཅར་དུ་སྐྱེ་བ་ཡོང་བ་ཐལ་འགྲོ་རེད། དེ་འདྲ་ཡོང་སོང་བ་ཡིན་ན་གང་ཟག་དེ་རྒྱུད་ཐ་དད་པ་ཆགས་འགྲོ་ཡ། དེར་གྱི་ཐལ་བ་ཟེར་ན་འདྲ་མི་འདུག་ཉེས་པ་དེ་བབས་ཡོང་གི་རེད། གཅིག་ནི་དེ་རེད། གཉིས་ནས་ད་འདི་སྐབས་སུ་གནོད་བྱ་གནོད་བྱེད་ཟེར་བྱུང་སྟེ། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་སངས་རྒྱས་ཀྱི་རྒྱུད་ཀྱི་བདག་འཛིན་ལ་གནོད་ཀྱི་རེད་དམ་མ་རེད། གཅིག་ནི་དེ་རེད། གཉིས་ནི་ད་ལྟ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གིས་སྒྲ་རྟག་འཛིན་ལྷན་སྐྱེས་ལ་དངོས་སུ་གནོད་དེ། སྒྲ་རྟག་འཛིན་ལྷན་སྐྱེས་དང་ཁྱོད་གཉིས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བ་གང་ཞིག་བདེན་པར་ཕྱིན་ཅི་མ་ལོག་པ་ཡུལ་ཅན་ཡིན་པའི་ཕྱིར་ཟེར། འོ་དུ་ཟེར་ལབ་དགོས་ཀྱི་ཡོད་རེད། དེ་འདྲ་ལབ་པ་ཡིན་ན་ད་ལྟ་བདེན་དོན་དྲན་བསྡད་ཀྱི་ཡོད། གང་ལྟར་རེད་བ། དེ་མ་གཏོགས་ཡང་སྒྲ་རྟག་འཛིན་ལྷན་སྐྱེས་ལ་དངོས་སུ་མི་གནོད། ཀུན་བཏགས་ལ་དངོས་སུ་གནོད། དེ་གཉིས་ཁྱད་པར་འབྱེད་ཟེར་གྱི་ལབ་ཡོད་རེད་དེ། དེ་ཙམ་གྱིས་ཡང་བདེ་བ་དེ་ཙམ་མཐོང་གི་མི་འདུག་གཅིག་དེ་རེད། ད་གང་ལྟར་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་བདག་འཛིན་ལ་གནོད་སོང་ན་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་འགྲོ་མ་རེད་པས་ཟེར་བྱུང་ན། དངོས་དེ་ནས་དངོས་གཉེན་དུ་ཆགས་སོང་བ་ཡིན་ན་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་འགྲོ་རེད་མ་གཏོགས་པས་དངོས་སུ་གནོད་པ་ཙམ་ལ་འབད་མེད་དུ་གྲོལ་འགྲོ་ཡ་ཟེར་གྱི་མེད་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཉོན་མོངས་མེད་པའི་ཏིང་ངེ་འཛིན་དེ་ཚོ་གིས་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་དེ་ཚོ་ལ་གནོད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་དགྲ་བཅོམ་པ་དེ་ཚོ་ཡ་ཐོགས་མེད་སྤྱོད་འཇུག་ཞུས་པ་ཡིན་ན་ང་ཚོ་དེ་ནས་རྒྱུད་ཀྱི་ཉོན་མོངས་ཆུང་བ་དང་། ཉོན་མོངས་ཞི་བ་དང་། ཉེ་བར་ཞི་བར་མཛད་པ་ལ་སོགས་པ་དེ་འདྲ་ཁྱད་པར་ཡོད་རེད། གནོད་ཀྱི་རེད་ཟེར་ན་གནོད་ཀྱི་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་འགྲོ་མ་རེད། ཡང་དེ་ལ་གོ་བ་ཕྱིན་ཅི་ལོག་ཏུ་སོང་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་གིས་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་ལ། ང་ཚོའི་རྒྱུད་ཀྱི་ཉོན་མོངས་ལ་གནོད་སོང་བ་ཡིན་ན་སོ་སོ་ད་ལམ་ལ་འབད་བརྩོན་མི་དགོས་པ་བྱས་ནས་ཨ་རམ་འདི་འདི་ན་འགྲིག་འདུག་བསམ་བསམ་འདྲ་ཅིག་དེ་འདྲ་ཅིག་ཚོར་བ་ཡོང་བ་ཡིན་ན་དེ་ནོར་འཁྲུལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་བདག་ཉིད་བདག་གིས་འགལ་ཡིན་གྱི། གཞན་ལ་སུ་ཞིག་འགལ་དུ་འགྱུར་གསུངས་པ་ནང་བཞིན་སོ་སོ་གི་ལམ་སྒོམ་པ་ལ་འབད་བརྩོན་བྱེད་དགོས་རེད་མ་གཏོགས་པས་ཏག་ཏག་འདི་ཡོད་མ་རེད་དྲན་བསྡད་ཀྱི་ཡོད། གཅིག་ནས་དེ་རེད། གཉིས་ནས་ད་སྤང་བྱ་ཟེར་ཡོང་དུས་ད་སྤང་བྱ་ཡིན་ཚུན་ཆད་ལ་རང་ཉིད་ལ་གཉེན་པོ་ཡོད་དགོས་རེད་པ། གཉེན་པོ་ཡོད་དགོས་དུས་དེ་དག་ལ་ད་བར་ཆད་མེད་ལམ་དེ་ཚོ་གི་ངན་འགྲོ་གི་མི་མང་དེ་ཚོ། ངན་འགྲོ་གི་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ་གནོད་ཀྱི་རེད། ངན་འགྲོ་ཕུང་ཁམས་སྐྱེ་མཆེད་དེ་གའི་ཐོན་ཁུངས་རེད། དེ་འདྲ་ལབ་ཀྱི་ཡོད་རེད་པ། ད་དེ་གའི་ཡང་གཅིག་དགོས་ཡ་གཅིག་རེད་འདུག་དྲན་བསྡད་ཀྱི་ཡོད། ག་རེ་རེད་ཟེར་ཀྱང་ད་ངན་འགྲོ་རྒྱུད་ཀྱི་མི་མང་དེ་གའི་ད་ནི་མཐོང་ལམ་གྱི་བདག་མེད་རྟོགས་པའི་ཤེས་རབ་དེ་གིས་རྐྱེན་བཅོ་གི་རེད་དམ་མ་རེད། གཅིག་ནི་དེ་རེད། གཉིས་ནི་ཚེ་འདི་ཉིད་ཀྱི་སྐྱེ་འཆི་ལྔ། ལས་གཞན་སྐྱེ་བའི་རྒྱུ་ཉིད་ཡིན་ཟེར་བ་ནང་བཞིན་ངན་འགྲོ་མི་མང་དེ་བདེ་འགྲོ་གི་མི་མང་གི་དེ་ནི་ཉེར་ལེན་ཚུར་འགྲོ་ཡ་ཡོད་རེད་ཟེར། དེ་འདྲ་གི་བདེ་འགྲོ་མི་མང་དེ་སངས་རྒྱས་ས་ལ་འགྲོ་ཡ་ཡོད་བཟོ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་ན་རྩ་བའི་ཆ་ནས་ངན་འགྲོ་མི་མང་ཡིན་ན་ཡང་དེ་རིམ་པ་བཞིན་དུ་ཡར་ངོ་བོ་བཟང་རུ་བཟང་རུ་སོང་ནས་བདེ་འགྲོ་ལ་ངོ་བོ་འཕོས། བདེ་འགྲོ་གི་རྒྱུད་ཀྱི་མི་མང་ལ་ཆགས་ནས་དེ་ཡང་སངས་རྒྱས་ས་ལ་ཡང་འགྲོ་ཡ་ཡོད་བསྡད་པ་འདྲ་ཅིག་དེ་འདྲའི་ཅིག་བསམ་བློ་ཅིག་གཏོང་པ་ཡིན་ན་རྒྱན་གཅིག་གི་ཆ་ནས་སངས་རྒྱས་ས་ལ་འགྲོ་རྒྱུ་ཡོད་པ་འདྲ་ཅིག་དེ་འདྲ་ཡིན་ཏེ། མཐོང་ལམ་བར་ཆད་མེད་ལམ་དེ་གིས་ངན་འགྲོ་གི་མི་མང་དེ་སྤོང་སྟངས་ག་འདྲ་ཡིན་མིན། དེ་ཚོ་ཡང་ཧ་ཅང་གི་གཅེས་པར་བརྩི་དགོས་ཡ་འདྲ་ཅིག་མཐོང་བསྡད་ཀྱི་ཡོད།